རིན་ཆེན་ཕྲེང་བ་ལས་གསུངས། དེ་ནི་ཐེག་པ་ཆེ་ལ་སྐྱེ་མེད་བསྟན། གཞན་གྱིས་ཟད་པར་སྟོང་པ་ཉིད་ཟེར། ཐེག་པ་ཆེན་པོའི་སྡེ་སྣོད་ལས་ཆོས་རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པ་རེད། གཞན་ཐེག་དམན་གྱི་སྡེ་སྣོད་ལས་རེད་བ། ཕུང་པོ་ཟད་པར་བསྟན་པ་རེད། དེ་འདྲ་བའི་ཟད་པར་བསྟན་པའི་སྟོང་པ་ཉིད་དེ་དང་ཕུང་པོ་རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་གཉིས་ཟད་དང་མི་སྐྱེའི་དོན་དུ་ནི་ཟེར། ཕུང་པོ་རེད་བ་ཟད་པར་བསྟན་པ་དེ་དང་རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་གཉིས་དོན་དུ་ནི་གཅིག་པ་དེ་ཕྱིར་བཟོད་པར་བགྱི་ཟེར། འོ་ད་ངེས་པར་དུ་རེད་བ་ཐེག་དམན་རེད་བ། གཙོ་བོ་ཉན་ཐོས་སྡེ་གཉིས་ལ་གསུང་གི་ཡོད་རེད་བ། ཉན་ཐོས་སྡེ་གཉིས་ལ་ད་ག་རེ་ཟེར་ན། རེད་བ། ཐེག་དམན་གྱི་སྡེ་སྣོད་སྐབས་སུ་རང་བཞིན་མེད་པ་ཟེར་མཁན་དེ་བསྟན་གྱི་མ་རེད་ཟེར་གྱི་རེད་བ། དེ་ཁོ་རང་ཚོ་ད་རང་བཞིན་མེད་པ་ཟེར་མཁན་དེ་ཡོད་མ་རེད། གཞི་གྲུབ་ན་རང་བཞིན་ཡོད་པས་ཁྱབ་ཀྱི་རེད་ཟེར་གྱི་རེད་བ། བྱས་ཙང་དེ་དེ་འདྲ་མ་རེད། ཐེག་དམན་གྱི་སྡེ་སྣོད་སྐབས་སུ་ཡང་ཆོས་རང་བཞིན་མེད་པ་བསྟན་པ་རེད། བསྟན་པ་ཡིན་པ་དེ་ཕུང་པོ་རེད་བ། ཟད་པ་བསྟན་པ་རེད། ཟད་པ་བསྟན་པ་དེ་དང་རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པ་གཉིས། རང་བཞིན་གྱིས་སྐྱེ་བ་མེད་པ་བསྟན་པའི་དོན་དུ་ཁྱེད་རང་ཚོ་བཟོད་དགོས་ཀྱི་རེད། གཅིག་པ་གཅིག་རྐྱང་རེད་གསུངས་ནས་ད་གསུངས་པ་ཡིན་ཙང་གཅིག་པ་དེ་ཕྱིར་བཟོད་པར་བགྱི་ཞེས་ཐེག་ཆེན་སྡེ་སྣོད་ལས་རང་བཞིན་གྱིས་སྐྱེ་བ་མེད་པའི་སྟོང་ཉིད་བསྟན་པ་དང་། གཞན་ཐེག་དམན་གྱི་སྡེ་སྣོད་གསུངས་རེད་བ། གཞན་དེ་ཐེག་དམན་གྱི་མདོ་ལས་སྟོང་པ་ཉིད་བསྟན་པ་ན་འདུས་བྱས་ཟད་པར་བསྟན་པའི་སྟོང་པ་ཉིད་བསྟན་པ་གཉིས་དོན་གཅིག་པས། ཐེག་ཆེན་ལ་སྟོང་ཉིད་བསྟན་པ་མི་བཟོད་པ་མ་བྱེད་ཅེས་གསུངས་སོ། ད་བྱུང་གི་མདོ་དེའི་ཁུངས། རང་བཞིན་གྱིས་སྐྱེ་བ་མེད་པར་བསྟན་པ་དེ་དག་རིན་ཆེན་ཕྲེང་བས་དེ་འདྲ་གསུང་གི་འདུག་བ། དེ་ཕུང་པོ་ལྔ་གཅིག་པོ་ལ་སྦྱར་རེད་མ་རེད། ད་དེ་གནས་ཚུལ་དེ་འདྲ་རེད་གསུངས་ཡིན་ལ། གསུངས་སོ་ཟེར་བྱས། འདི་ནི་དོན་གཅིག་ལུགས་ལ་ཁ་ཅིག་ན་རེ་ཟེར། ད་དོན་གཅིག་ལུགས་གཅིག་པ་ཡིན་མིན་གྱི་ཙམ་ལ་ད་རྙོག་དྲ་ད་ཚོད་བལྟས་ཚོད་ཡོང་གི་ཡོད་རེད་བ། དེ་ནི། འདི་གཉིས་པོ་དེ་དོན་གཅིག་ལུགས་ལ་ཁ་ཅིག་ན་རེ། ཉན་ཐོས་རྣམས་ལ་དངོས་པོ་ལ་ཟད་པ་ཁས་ལེན་ན། དངོས་པོ་ལ་ཟད་པ་ཁས་ལེན་ན་རང་བཞིན་ཡོད་ན་ཟད་པ་མི་རིགས། རང་བཞིན་གྱིས་ཡོད་ན་ཟད་པ་ཟེར་མཁན་དེ་ཡོང་ཡས་ཡོད་མ་རེད། མེད་པ་ཡིན་ཙང་རང་བཞིན་ཡོད་ན་ཟད་པ་མི་རིགས་པས་དེ་ཁས་ལེན་ན་དང་པོ་ནས་རང་བཞིན་མེད་པ་ཁས་ལེན་དགོས་པས། དེ་ནི་དོན་གཅིག་པ་ཞེས་འཆད་པ་ནི་ཟེར། ད་ཁ་ཅིག་གིས་བྱས་ན། འོ་དེ། དེ་ནི་དོན་གཅིག་ལུགས་ལ་ག་རེ་ཟེར། ཉན་ཐོས་རྣམས་ལ་དངོས་པོ་ལ་ཟད་པར་ཁས་ལེན་ན་ཟེར། དངོས་པོ་ཟད་པར་ཁས་ལེན་ན་རང་བཞིན་ཡོད་ན་ཟད་པ་མི་རིགས་པས། རེད་བ། ཡོད་ན་ཟད་པ་མི་རིགས་པས་དེ་ཁས་ལེན་ན་དང་པོ་ནས་རང་བཞིན་མེད་པར་ཁས་ལེན་དགོས་རེད་ཟེར། ཟད་པ་ཁས་ལེན་ཕྱིན་ཆད་དེ་ལ་ཐོག་མ་མེད་པ་ནས་དང་པོ་རང་ནས་རང་བཞིན་ཉིད་མེད་པ་དེ་ཁས་ལེན་དགོས་རེད་ཟེར། རང་བཞིན་ཡོད་ན་ཟད་པ་མི་རིགས་པས། རང་བཞིན་ཡོད་ཟེར་ལབ་ཚར་གཞུག་ལ་ཟད་པ་ཟེར་མཁན་དེ་ཡོང་ཡོད་མ་རེད། དེ་ཁས་ལེན་ན་དང་པོ་ནས་རང་བཞིན་མེད་པ་ཁས་ལེན་དགོས་པས་དེ་ནི་དོན་གཅིག་གོ་ཞེས་འཆད་པ། ད་ཁ་ཅིག་གིས་ཟད་པ་དང་རང་བཞིན་མེད་པའི་རང་བཞིན་སྐྱེ་བ་མེད་པ་དོན་གཅིག་ལུགས་དེ་ཤིན་ཏུ་མི་བདེ་སྟེ་གསུངས་འདུག་བ། ད་དེ་ལྟར་ཡིན་ནའང་། དབུ་མ་པས་ཡོད་པ་འདོད་པའི་མྱུ་གུ་ལ་སོགས་པའི་ཆོས་གང་ཁས་ལེན་པ་ཡང་། གང་ག་ཁས་ལེན་པ་ཡང་རྒྱུ་མཚན་དེ་ཡོད་པས། ཁོ་ཚོ་ལ་ཁྱེད་རང་ཤེས་ཀྱི་རྒྱུ་མཚན་དེ་ཡོད་པས་མྱུ་གུ་ལ་སོགས་པ་ཐམས་ཅད་དང་སྟོང་པ་ཉིད་དོན་གཅིག་ཏུ་ཧ་ཅང་ཐལ་བར་འགྱུར་བའི་ཕྱིར། ཁོ་ག་རེ་ཟེར་ན། གཅིག་པ་ད་བྱུང་རྒྱུ་མཚན་དེ་ཡང་ཁོ་ཚོ་ལ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ལ། རང་བཞིན་གྱིས་ཡོད་ཟེར་ཡས་དེ་ཡོད་ན་དེ་ཡོང་ས་ཡོད་མ་རེད། ཐོག་མ་མེད་པ་ནི་ཁོ་མེད་པ་དེ་རང་བཞིན་མེད་པ་ཁས་བླངས་ད་གཅིག་པར་བཤད་དགོས་རེད་ཟེར་ལབ་ན། དེ་ནི་མྱུ་གུ་ལ་སོགས་པ་ལ་རྒྱུ་རྐྱེན་ལས་སྐྱེ་བ་ལ་སོགས་པ་དེ་ཚོ་ཡོད་པ་ཡིན་ཙང་སྟོང་པ་ཉིད་དང་དོན་གཅིག་ཏུ་ཁས་ལེན་པ་དེ་ཁས་ལེན་དགོས་རེད། དེ་ཧ་ཅང་ཐལ་བར་འགྱུར་སྐྱོན་ཡོང་གི་རེད་ཟེར་བྱས། དེ་ཡིན་ད། ཟད་ཟད་ཟེར་ཡས་གནས་ཚུལ་དེ་དེ་འདྲའི་ཆ་ནས་འགྲིག་གི་མ་རེད་གསུངས་པ་རེད་བ། ད་རིན་ཆེན་ཕྲེང་བའི་འགྲེལ་པས་སྐྱེ་བ་མེད་པ་དང་། སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་དོ། རེད་བ། སྐྱེ་བ་མེད་པ་དང་སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་དོ། ཞེས་པ་ཡང་གཞུང་དོན་མ་གོ་བའི་བཤད་པ་སྟེ་ད་གིན་དེ་དང་གཅིག་པ། རེད་བ། རིན་ཆེན་ཕྲེང་བའི་འགྲེལ་པའི་སྐབས་སུ་སྐྱེ་བ་མེད་ཟེར་ཡས་དེ་དང་། སྐད་ཅིག་མ་ལ་དོན་གྱི་ཁྱད་པར་འགའ་ཡང་མེད་ཟེར་ལབ་སོང་ན་དེ་ནི་མྱུ་གུ་ལ་སོགས་པ་དང་སྟོང་ཉིད་གཉིས་པོ་དོན་གཅིག་ཏུ་འགྲོ་གི་རེད། དེ་ནི་གཞུང་དོན་མ་གོ་བའི་བཤད་པ་རེད། འོ་ན་ད་ག་རེ་རེད་ཟེར་ན། རིགས་པ་དྲུག་ཅུ་པའི་འགྲེལ་པར་དྲངས་པའི་ཐེག་དམན་གྱི་མདོ་ལས་ཟེར། ད་དཔལ་ལྡན་སློབ་དཔོན་ཀླུ་སྒྲུབ་ཀྱི་རིགས་པ་དྲུག་ཅུའི་འགྲེལ་པའི་སྐབས་སུ་ཐེག་དམན་གྱི་མདོ་དེ་དྲངས་རེད་བ། ད་ཐེག་དམན་གྱི་མདོ་ལས། རེད་བ། གང་གདུང་བ་དེ་མ་ལུས་པ་སྤང་བ། ད་གདུང་བ་ཟག་བཅས་ཀྱི་ཕུང་པོ་འདི་རེད་བ། རེད་བ། གང་གདུང་བ་འདི་ཡིས་ད་དེ་ང་མདོ་རང་ཅིག་བཀྱག་སོང་ན་འདི་འདྲ་འཛུལ་དགོས་པའི་རྒྱུ་མཚན་དེ་ཚེ་འདི་ཡི་ཕུང་པོའི་དབང་དུ་བྱས་པ་རེད། ད་ཚུལ་བྱས་འདི་ཡིས་ཟེར། ད་ལན་ཚེ་འདི་ཡི་དབང་དུ་བྱས། ད་ གང་སྡུག་བསྔལ་འདི་མ་ལུས་པ་སྤང་བ། ངེས་པར་སྤང་བ་བྱང་བར་འགྱུར་བ། ཟད་པར་འདོད་ཆགས་དང་བྲལ་བ་འགོག་པ་ཉེ་བར་ཞི་བ་ནུབ་པ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་། ནུབ་པ་ཟེར་ས་དུ་རིགས་པ་ཚེ་འདིའི་ཕུང་པོའི་དབང་དུ་བྱས་ནས་བཤད་པ་བྱས། དེ་བཤད་པ་དེ་ད་རྒྱུ་མཚན་བ་ག་རེ་ཟེར་ན་དོན་དག་སྙིང་པོ་དེ། ཕུང་པོ་ལ་ཚེ་འདིའི་ཕུང་པོ་ཞིག་དང་སྐྱེ་བ་ཕྱི་མའི་ཕུང་པོ་གཉིས་ཡོད་རེད་བ། ད་ཚེ་འདིའི་ཕུང་པོ་དེ་ཉེ་བ་རེད་བ། ཉེ་བ་ཡིན་ལ་དེ་སྡིག་དགྲ་དེ་བརྩི་བ་རེད། དེ་ང་རང་ཚོ་སྤྱི་འཐུས་གྲངས་ཀྱི་སྐབས་སུ། དབང་པོ་རྣོ་རྟུལ་ཡི་དང་བ་ལ་ཉེ་རིང་གི་ཁྱད་པར་ཡོད་ཟེར་ཡོད་དེ་གཅིག་པ་སླེབས་པ་རེད་བ། ཁོ་འདི་ཤེས་པ་དེ་ཚེ་འདི་ཉེ་ཚིག་བྱས། དེ་ཤེས་པ་དེ་རིང་ཚིག་ལ་སླེབས་པ་རེད་བ། ཁོ་ནང་བཞིན་ད་ལན་འདི་ཤེས་པ་དེ་ཚེ་འདི་ཡི་ཕུང་པོའི་དབང་དུ་བྱས། ད་ནི་ད་གིན་སྡུག་བསྔལ་དེ་མ་ལུས་སྤང་ཟེར་བ་དེ་ནི་ནུབ་ཟེར་ས་དེ་རུ་བ། གང་གི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། ཐེག་དམན་གྱི་ལྷག་མེད་མྱང་འདས་དང་ལྷག་བཅས་མྱང་འདས་གཉིས་པོ་དེ་རེད་བ། དོན་དག་སྙིང་པོ་དེ་ག་ཟེར་ན་ཐལ་འགྱུར་བའི་ལུགས་ལ་བཤད་སྟངས་ཁ་ཁ་རེད་བ། ལྷག་མེད་མྱང་འདས་ཟེར་མཁན་དེ་རེད་བ། བདེན་སྣང་གི་སྣང་བ་དེ་ནུབ་པའི་ཁྱད་པར་དུ་བྱས་ནས་བཤད་ཀྱི་ཡོད་རེད་བ། ཁོས་ཀྱི་ལྷག་མེད་མྱང་འདས་སྔོན་ལ་ཐོབ་ཀྱི་ཡོད་རེད་ད། རེད་བ། ལྷག་མེད་མྱང་འདས་སྔོན་ལ་ཐོབ། ལྷག་བཅས་མཇུག་ལ་ཐོབ་ཀྱི་ཡོད་རེད། བདེན་སྣང་མངོན་གྱུར་གྱི་བདེན་སྣང་གི་སྣང་བ་ནུབ་པའི་ཁྱད་པར་དུ་བྱས་པའི་མྱང་འདས་དེ་ལྷག་མེད་མྱང་འདས་ལ་བཤད་པ་རེད་བ། དོན་དག་སྙིང་པོ་དེ་ད་བདེན་སྣང་གི་སྣང་བ་ནུབ་ཀྱི་བ་དེ་ག་པར་ནུབ་ཀྱི་རེད་ཟེར་ན། དགྲ་བཅོམ་རྣམ་གྲོལ་ལམ་ཐོག་མ་ཐོབ་ཡོང་ག་ལ་བདེན་སྣང་གི་སྣང་བ་ནུབ་པ་རེད། ནུབ་པ་ཡིན་པ་དེ་ཁོ་མཉམ་གཞག་ཡེ་ཤེས་དེ་གཅིག་པུ་མིན་ཞིང་མངོན་གྱུར་དུ་མེད་པ་ཡིན་ཙང་། མཉམ་གཞག་ཡེ་ཤེས་འོ་ན་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་ཞིག་རེད། ཁོ་ལ་ནི་བདེན་གྲུབ་ཀྱི་སྣང་བ་ཡོད་མ་རེད། མེད་པ་ཡིན་ཙང་གང་ཟག་ཁོ་རང་ལ་བདེན་གྲུབ་ཀྱི་སྣང་བ་ནུབ་པ་རེད། བདེན་གྲུབ་སྣང་གི་ཡོད་མ་རེད། མ་སྣང་བ་ཡིན་ཙང་བདེན་སྣང་གི་བདེན་གྲུབ་ཀྱི་སྣང་བ་ནུབ་པའི་ཁྱད་པར་དུ་བྱས་ནས་མྱང་འདས་དེ་ལྷག་མེད་མྱང་འདས་རེད། ད་རྗེས་ཐོབ་ཏུ་ལྡང་བ་དེ་ཡི་ཚེ་ན་ད་ཁོ་ལ་བློ་སྔར་གྱི་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་ཡང་རྗེས་ཐོབ་ཡེ་ཤེས་ཀྱི་ངོ་བོར་སྐྱེ་བ་དེའི་ཚེ་ན་བདེན་སྣང་ཅན་གྱི་ཤེས་པའི་ངོ་བོར་སྐྱེས་གསུང་བ་དེ། དུས་ཡུན་མཉམ་རྗེས་རེས་འཇོག་ཏུ་འཇོག་པ་གསུངས་ཡོད་དེ། འོ་དེ་རྗེ་རིན་པོ་ཆེ་གི་བདེན་གཉིས་ཁ་ཐུག་ལ་ཅིག་གསུངས་འདུག་བ། སྟོང་ཉིད་མངོན་སུམ་རྟོགས་པའི་བློ་མ་གཏོགས་མིན་པ་མེད་ལ་གསུངས་འདུག་ཁོ་ག་ཟེར་ན་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་མངོན་དུ་གྱུར་མཁན་དེ་མཉམ་གཞག་གི་གནས་སྐབས་ལ་མ་གཏོགས་ཡོད་མ་རེད་གསུངས་པ། རྗེས་ཐོབ་ཏུ་ལྡང་བ་དེ་ཡི་ཚེ་ན་ངེས་པར་དུ་གཉིས་སྣང་ཅན་གྱི་བློ་ཡི་ངོ་བོར་སྐྱེ་གི་རེད། དེ་སྐྱེ་བ་དེ་ག་ཡིན་ན་སེམས་ཅན་སོགས་ལ་མཉམ་རྗེས་རེས་འཇོག་ཡིན་པ་དེའི་རྒྱུ་མཚན་རེད་གསུང་གི་ཡོད་རེད་མ་གཏོགས། སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་ཡིན་ན་མཉམ་གཞག་ཡེ་ཤེས་ཡིན་པས་ཁྱབ་གསུང་གི་ཡོད་མ་རེད། འོ་ཡང་དེ་ང་ཚོ་དེའི་སྟེང་ལ་དུས་སུ་ལུང་དྲངས་ཡོད་དེ་དུས་སུ་རེད་མ་གཏོགས། ཡང་དེའི་གནས་ཚུལ་དེ་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་ལ་མཉམ་གཞག་ཡེ་ཤེས་ཡིན་པས་ཁྱབ་ཟེར་ན། ཨ་ནི་རྗེས་ཐོབ་རྒྱུད་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་མེད་ཟེར་བ་རེད་བ། དེ་འགྲིག་ཡ་ཡོད་མ་རེད་བ། རྗེ་རིན་པོ་ཆེ་ཡིན་ད་གཞུང་དགོངས་པ་དེ་དེ་རེད། མཉམ་གཞག་མིན་པ་མེད་ལ། ག་རེ་ཟེར་ན་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་མངོན་དུ་གྱུར་མཁན་གྱི་བློ་དེ་ལ། མཉམ་གཞག་ཡེ་ཤེས་མིན་པ་ཞིག་མེད། མིན་པ་ཞིག་གཞན་ཡོད་མ་རེད་གསུངས་པ། ད་དོན་དག་སྙིང་པོ་དེ་འགྲེལ་སོང་ན། སྟོང་ཉིད་མངོན་སུམ་རྟོགས་པའི་བློ་མངོན་དུ་གྱུར་ཡིན་དེ་འདྲ་བའི་སེམས་ཅན་དེ་ཡིན་ན་མཉམ་གཞག་པ་ཡིན་པས་ཁྱབ་རེད། འོ་དེ་དེ་འདྲའི་བློ་དེ་ལ་མཉམ་གཞག་ཡེ་ཤེས་མིན་པ་ཞིག་མིན་ཞིང་མངོན་དུ་གྱུར་པའི་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་ལ་མཉམ་གཞག་ཡེ་ཤེས་མིན་པ་ཞིག་མེད་པ་རེད་གསུངས་པ། རྗེས་ཐོབ་ཏུ་ལྡང་བ་དེས་ཟེར་ན་གཉིས་སྣང་ཅན་གྱི་ཤེས་པའི་ངོ་བོར་སྐྱེ་གི་རེད་གསུངས་པ། དེ་ཁོ་སྟོང་ཉིད་རྟོགས་པའི་རྟོགས་པའི་ངོ་བོར་སོང་བ་རེད། དེ་ཁོ་ལ་བདེན་གྲུབ་སྣང་གི་རེད། དེ་གཉིས་སྣང་ཅན་གྱི་ཤེས་པའི་ངོ་བོར་སྐྱེ་གི་རེད། དེ་མིན་ཞིང་སྟོང་པ་ཉིད་མངོན་སུམ་རྟོགས་པའི་བློ་དེ་མངོན་དུ་གྱུར་གི་མ་རེད་གསུངས་པ། དེ་མི་འགྱུར་བ་རྒྱུ་མཚན་གང་ཡིན་མཉམ་རྗེས་རེས་འཇོག་ཡིན་པའི་གནད་ཀྱིས་རེད་གསུངས་པ། དེ་དེའི་རྒྱུ་མཚན་ཐུགས་སུ་སྒྲུབ་རྒྱུ་བྱེད། ད་དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ། ལྷག་མེད་མྱང་འདས་ལྷག་བཅས་ཀྱི་ཁྱད་པར་དེ་བདེན་སྣང་མངོན་གྱུར་བ་ནུབ་དང་ལྡན་པའི་དང་ཁྱད་པར་དུ་བྱས་མ་བྱས། བྱས་ཙང་ལྷག་མེད་མྱང་འདས་སྔོན་ལ་ཐོབ་ཀྱི་ཡོད་རེད། ལྷག་མེད་མྱང་འདས་སྔོན་ལ་ཐོབ་པ་ཡིན་ཙང་དུས་ཡུན་ང་རང་ཚོ་ཡང་རང་རྒྱུད་དང་ཉིན་མོ་སྐད་དེ་ཁ་ཁ་ལ་སོང་ཚར་སོང་བ། ག་རེ་ཟེར་ན། རང་རྒྱུད་པ་ཡིན་ན་ཁམས་གསུམ་གྱི་རྟེན་ཅན་གྱི་ཁམས་གསུམ་གང་རུང་གི་རྟེན་ཅན་གྱི་ལྷག་མེད་མྱང་འདས་པ་བཞག་གི་མ་རེད། རེད་བ། ཁམས་གསུམ་གང་རུང་གི་རྟེན་ཅན་གྱི་དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་དང་ལྷག་བཅས་མྱང་འདས་པ་བཞག་གི་རེད་བ། རེད་བ། ལྷག་མེད་མྱང་འདས་པ་ཡིན་ན་བདག་གཞན་གྱི་རྟེན་ཅན་ཡིན་པས་ཁྱབ་ཟེར་གི་རེད་བ། ད་རེད་བ། ད་ཐལ་འགྱུར་བས་ཁམས་གསུམ་གང་རུང་གི་རྟེན་ཅན་གྱི་ད་ལྷག་མེད་མྱང་འདས་པ་བཞག་གོ་རེད། བཞག་གོ་བ་དེ་ཁམས་གསུམ་ག་རྟེན་ལ་ལྷག་མེད་མྱང་འདས་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་རང་རྒྱུད་ནང་བཞིན་ཡོང་ཆོག་གི་རེད། ཐལ་འགྱུར་ལུགས་ལ་ཡོད་རེད། ཡོད་ཡིན་ཙང་དེ་འདྲ་བའི་དེ་ནི་ཐོག་མ་ཐོབ་པའི་དགྲ་བཅོམ་པ་དེའི་རྒྱུད་ཀྱི་མྱང་འདས་དང་ལྷག་མེད་མྱང་འདས་རེད། ཡིན་ཏེ་བདེན་སྣང་མངོན་གྱུར་བ་ནུབ་པའི་ཁྱད་པར་དུ་བྱས་པར་བྱས་ཏེ་གང་ཟག་རང་ཉིད་ཀྱི་རྒྱུད་ལ་བདེན་སྣང་མངོན་གྱུར་དུ་ཡོད་པ་མ་རེད། བདེན་སྣང་མེད་དེ་མེད་པར་ཐལ། བདེན་གྲུབ་སྣང་བའི་བློ་མངོན་གྱུར་དུ་མེད་པའི་ཕྱིར། མེད་དེ། དེའི་ཡུལ་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་མངོན་དུ་གྱུར་པའི་ཕྱིར། སྟོང་ཉིད་མངོན་སུམ་རྟོགས་པའི་བློ་མངོན་དུ་གྱུར་པའི་གང་ཟག་ཡིན་ན་ཁྱོད་ལ་བདེན་གྲུབ་མི་སྣང་བས་ཁྱབ་ཟེར་ཐག་བཅད་ཆོག་ད་དེ་མི་རུང་། རེད་བ། དེའི་ཕྱིར་གང་ཟག་དེ་ལ་སྣང་མ་སྣང་དེ་དེ་སྣང་གི་བློ་དེ་མངོན་གྱུར་དུ་བརྗོད་མེད་ལ་བརྩི་དགོས་པ་དེ་རྒྱུ་མཚན་ཐུག་གི་ཐུག་པ་ད། དུས་ཡུན་གང་ཟག་དེ་ལ་དེ་དང་དེ་སྣང་མ་སྣང་དེ་དེ་སྣང་གི་བློ་ཞིག་མངོན་དུ་གྱུར་གྱི་ཡོད་ན་གང་ཟག་དེ་ལ། ཡུལ་དེ་དང་དེ་སྣང་ཟེར་ཆོག་རེད། དེ་སྣང་གི་བློ་དེ་མངོན་དུ་གྱུར་གྱི་མེད་ན་གང་ཟག་དེ་ལ་དེ་དང་དེ་མ་སྣང་ཟེར་མཁན་དེ་དེ་ཏག་ཏག་འགྲོ་གི་རེད། དེ་རྟོགས་ཀྱི་བློ་ཡོད་མེད་ཟེར་གི་ད་ཡང་དེ་འདྲ་ཅང་འགྲོ་གི་མི་འདུག་བ། དེ་འདྲ་གི་བློ་ཡོད་མེད་དེ་ཏག་ཏག་འགྲོ་གི་རེད། ང་ཚོ་ཡིན་ན་དགེ་རྒན་གསུང་ལབ་རྒྱུ་ལ་དུས་གསུང་ཡོང་དུས་དེ་ཏག་ཏག་ཏག་རང་འགྲོ་གི་འདུག་བ། ཁོ་རང་ཏག་ཏག་ཡ། ཁོ་ཁ་ཡོང་ཡོང་ན་ཏག་ཏག་འགྲོ་བ་རེད། དེའི་ཕྱིར་ད་དོན་དག་སྙིང་པོ་དེ་དེ་རེད། འོ་ན་ད་ལྷག་མེད་མྱང་འདས་པ་ལ་ད་བདེན་བཞིའི་བསྟན་བཅོས་ལྷག་མེད་མྱང་འདས་པ་ཡོད་རེད། འོ་ན་ལྷག་མེད་མྱང་འདས་པ་ལ་དག་གཞན་བསྟན་བཅོས་ཨ་ཏོ་ས་ན་ཡོད་ཆོག་གི་རེད། ཡང་དེ་དག་གཞན་བསྟན་བཅོས་ཡོད་ཆོག་གི་རེད། ཡིན་ན་ཡང་ཁམས་གསུམ་ང་རང་གི་བསྟན་བཅོས་ལྷག་མེད་མྱང་འདས་པ་ཡོད་རེད། དེ་གོ་ད་དེ་ཐལ་འགྱུར་བའི་རང་རྒྱུད་པ་དང་གཙོ་བོ་མི་འདྲ་བའི་ཁྱད་ཆོས་ཅིག་རེད། འོ་ཐུགས་སུ་ཆེ་འགྲོ་རྒྱུ་ཆེ། ད་ཡིན་ན་འདིའི་རིགས་པ་60་པའི་སྐབས་སུ་དྲངས་པའི་ཐེག་དམན་མདོ་དེའི་ཚེ་འདི་ཡི་ཕུང་པོ་དེ་སྤང་བ་ཟེར་ས་དེ་ནི་ནུབ་ཟེར་ས་དེ་ག་བ་ནུབ་སྤང་ཟེར་ན། ལྷག་མེད་མྱང་འདས་དེ་ཡི་གནས་སྐབས་ལ་ཕུང་པོ་དེ་དག་ནུབ་པའམ་སྤང་བ་རེད། འོ་ད་རེད་པ། ཁོ་མཉམ་གཞག་དེ་ཡི་གཟིགས་ངོ་ལ་མེད་པ་རེད། སྤང་བ་རེད། ནུབ་པ་རེད། དེའི་སྟེང་ནས་ད་སྒྲུབ་དགོས་ཡོད་དེ། ཟད་པ་ཟད་པ་ཟད་པ་ཟེར་གྱི་ཡོད། ད་དོན་དག་སྙིང་པོ་དེ། དོན་དག་རྡོག་རྡོག་སྙིང་པོ་འདིའི་ཚོགས་ལ་ཐུག་རེ་སླེབས་པ་རེད་བ། ད་ཟད་པ་དང་རང་བཞིན་གྱིས་སྐྱེ་བ་མེད་པ་གཉིས་པོ་དེ་དོན་གཅིག་ཏུ་འགྲོ་སྟངས་གོ། ཡིན་ད་ནི་མདོ་དེ་ཡིན་ན་ནུབ་པ་ཟེར་ས་དུ་རུག་པ་ལ་རེད་བ། ཚེ་འདིའི་ཕུང་པོ་དེ་ལྷག་མེད་མྱང་འདས་གནས་སྐབས་ལ་སྟོང་པ་ཉིད་གཟིགས་པའི་གཟིགས་ངོ་དུ་རུ་སྤང་བའམ་ནུབ་པ་རེད། ད་ནུབ་པ་དེ་ག་ཡིན་ན། དེ་ལྟར་སྣང་བའི་སྣང་བ་དེ་ནུབ་པ་རེད། སྣང་བ་དེ་སྣང་བ་ནུབ་པ་དེ་རྒྱུ་མཚན་ག་འདྲ་ཅིག་ལ་ཐུག་སོང་ཟེར་ན། དེ་འདྲ་བའི་ཕུང་པོ་དེ་གདོད་མ་ནས་ཟད་པའི་དབང་གིས་བྱས་པ་རེད། ད་དོན་དག་སྙིང་པོ་དེ་གདོད་མ་ནས་ཟད་པ་ཡིན་ཙང་ད་ལན་ཀུན་རྫོབ་བདེན་པ་ཡིན་ཙང་ཁོ།